རྒན་ལགས། སྐུ་ཁམས་བཟང་། བུ་མོ་ཚེ་དབང་ལྷ་མོ། གུང་སེང་སྤྲོ་པོ་བྱུང་ངམ། གུང་སེང་སྐྱིད་པོ་བྱུང་། འབྱོར་ཐོ་སྐྱོན་རོགས་གནང་། འབྱོར་ཐོ་བཀོད་ཆོག་ལམ་དུ་དཀའ་ངལ་མ་བྱུང་ངམ། ལགས། དཀའ་ངལ་མ་བྱུང་། ང་ཚོའི་སློབ་ཕྲུག་ཚང་མས་རྒན་ལགས་ཀྱི་བཀའ་སློབ་ལམ་སྟོན་བཞིན་ཕན་ཚུན་གཅིག་ཕན་གཅིག་གྲོགས་བྱས་པ་ཡིན། འགྲིག་འདུག་བྱེད་སྟངས་དེ་ཡ་རབས་རེད་ལ་གཞན་ཕན་ཡང་རེད། ངའི་སྤུན་མཆེད་དགེ་བཤེས་ལགས་མཇལ་བྱུང་ངམ། ལགས། མཇལ་བྱུང་། ཁོང་ནི་སྐུ་གཟུགས་ཆེན་པོ་དབུ་སྐྲ་དཀར་པོ་ཐར་ཐོར་ཡོད་པ། དབུ་པགས་ཆེན་པོ་སྤྱན་དཀྱུས་རིང་པོ་ཉམ་ཆུང་ལུ་ལུ་ཤ་མཐུག་པོ། ཚེ་རིང་ནས་ཕུག་པ་ཞ་ར་ཅན། སྤྱན་གྱི་སྤྲི་དཀར་མཐོ་པོ། སྐུ་གི་ཨོལ་མདོག་སྦུག་སྦུག་ཆེན་པོ་མངོན་པ། ཐུགས་གཤིས་བཟང་མདོག་ཁ་པོ། ན་བཟའ་ཡི་ཚོས་གཞི་སྣུམ་ལ་སྐུ་ར་སྤྱི་གཙུག་མཐོ་པོ། ཞལ་ཕྱག་སྲིན་ལག་བཞེས་ཤིང་ཕྱག་མཐིལ་སེར་པོ་བསྣམས་པ་རེད་འདུག་འོ་ཙི། དེ་ནི་ཁྱེད་ཀྱིས་ཁོང་ལ་བཀའ་མོལ་ཞུས་པ་ཡིན་ནམ། ངས་ཁོང་ལ་གུས་ཞབས་ཀྱིས་འཚམས་འདྲི་ཞུས་པར། ཁོང་གིས་ང་ལ་གཟབ་གཟབ་ངང་གཟིགས་ཏེ་ཁྱེད་རང་སུ་ཞིག་ཡིན་ནམ་ཞེས་བཀའ་འདྲི་གནང་བྱུང་། ངས་ང་རང་ངོ་སྤྲོད་ཞུས་ཏེ་རྒན་ལགས་ཀྱི་ཕྱག་བྲིས་དང་ཕྱག་དངུལ་རྣམས་ཀྱང་ཕུལ་བ་ཡིན། འོ། འགྲིག་འདུག་དེ་ནས་དགེ་བཤེས་ལགས་ཀྱིས་རེད། ག་རེ་གསུངས་བྱུང་ངམ། དགེ་བཤེས་ལགས་ནས་རྒན་ལགས་སྐུ་ཁམས་བཟང་། བདེ་པོ་ཡིན་ནམ་གསུངས་བྱུང་། རྒན་ལགས་སྐུ་གཟུགས་བདེ་བཞུགས་རེད་འདུག་ཅེས་ཞུས་པ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།